ཨ་མ་ཁ་ལག་ཟ་ཚར་ཡོད་ད་ད་དུང་ཡོད་ད། ཟ་ཚར་ན་ཟ་ཡ་ཡིན་དོ། ཟ་ཚར་ན་ཟ་ཡ་ལ་ཟ། ཞིམ་པོ་དཔེ་འདུག་མ་ཟ་ངས་ནི་ཞིམ་པོ་དཔེ་འདུག་ལ་རྫུན་མ་ཟ་ལ། ཞིམ་མདོག་ཁ་པོ་འདུག་ཟ་ལ། ཞིམ་མདོག་ཁ་པོ་འདུག་སི་པན་འདི་ལྟ་དང་ཅཊ་ནི་ཡག་པོ་ཞིམ་པོ་རེད། ཤ། འདི་ནོ། ཤ་གཅིག་འཛུལ་སྟེ་ནོ། ཨ་མ། ཨ་ཡོ་ཇོར། ཨ་མ་ཚ་ཤ་འཛུལ་ཤི་ཀི་ཆུ། ཤ་ག་འདྲ་འཛུལ་ཏེ་ནོ་ཨ་མ། དེ་ཤར་དུ་ཡ། ཨོ། ད་ལྟ་སྤྲད་རྒྱུ་གང་ཚ་ཡོད། སྤྲད་རྒྱུ་གང་ཚ་ཤར་ཞིག་གི་བུ་མོ་བེཇ། བེཇ། བེཇ་མི་འདུག་འདི་ལ་བེཇ་མི་འདུག་ཚང་མ་ཤར་འདི་ཤར། དེ་ཤར། བུ་མོ། འདི་ན་འདི་མི་འདུག་གི། ཤར་འདི་གི། བྲོ་བ་ཞིམ་ཉོག་ལ་ཟེར། ཨ་ཡ། ཨོ་བུ་མོ། གར་ཆུ་ངས་ལབ་རོ་ནང་ལོགས་སབ་ཅི་བླུགས་ཡོད་འགྲོ་ལབ་རོ་ཡ་ང་ཚོ་སབ་ཅི་འགྲོ་ཡོད་ཤ་ཚིག་གོ་ར། ཅིག་ད་ང་ཅིག་ཟ་ཡིན་འདུག་ར། ཤ་རྫུན་མར་འདུག་ཡ། ཏ་ཏུ་ནི་ཡོ་ལག་པ་ཚ་ཏུ་ནི་པུ་ར་ཏ་ཏུ་ཏུ་ཤ་ཤ་ནར་འདུག་ཤ་རུ་ཐོང་དོ། ཤ་རྫུན་མ་དང་པ་ནིར་ཡིན་ས་རེད། ཤ་སབ་ཅི་ཡིན་ཤ་ཚིག་ཡིན། ཤ་འདྲ་ལ་ཤི་ཀྱང་། དེ་ལས་ཡ་འཇོག་ཅིག་རེད་དེ་ཤ་ཤ་མེད་རེད། རྡོ་ཁ་དེ་ཡ་རྡོ་ཁ། ང་ད་ལྟ་ར་ཟ་ཡིན་ད་བྲོ་བ་ཁ་ཁ་འགྲོ་ཤི་ལས་སོ་ཡ། ང་ལག་པ་ཆང་པུ་ར་ཆུ་ཡིན་ད་ཤ་འགྲོ་ཕུལ་ཆེ་སི་ཡ། འགྲོ་དོ་དེ་ད་ཤི་ནུ། ཀའོ་རོ་ཐོང་ས་ནི་ག་རེ་བསམ་སི་ཡ་ཅིག་ལྟ་ཡིན་ད། པ་ནིར་དང་མཉམ་དུ་དོ། ད་ངས་བི་ཌིའོ་ཅིག་བཟོས་དོ་ཡ། ཁ་ཚ་བི་ཌིའོ་བཟོས་ཡ་ང་ཚོ་ག་རེ། ཨ་ལེ་ཨ་ཆུ་ཏོ་ག་ཅིག་ཨ་ཆུ་ཏོ་ག་ཅིག་དེ་ཉན་པ་ཅིག་ཨོ་ད་ཀ་མེན་གཉིས་ཀ་མེན་གཉིས་ལས་ཨ་མ་གི་བློ་ཞིག་ད་ཀ་མེན་གཉིས་ད་ཨ་མ་ནམ་ཅིག་ཨོ་ཡ། ཨ་མ་བློ་བོར་ད་ཀ་མེན། I remember, I remember. ང་དྲན་པ་དྲན་པ་བརྗེད་འགྲོ་ཞིག་འདུག་གེ། ཡ། I remember. ཀ་མེན་ཁ་བི་ཌིའོ་ག་དུས་སུ་ན་ང་ཀ་མེན་ཀློག་རྐྱང་བྱེད་ཀྱི་ཡོད་ད། ཨ་མ་ཨིན་ཇི་ཤེས་ཀྱི་ཡོད་ར། I know, yeah, I know. ཀ་མེན་ག་རེ་མོ་ག་རེ་བྲིས་ན་ར། I know, yeah. If Chinese བྲིས་ན། I don't know. Yeah, I know Hindi, I know English, I know Tibetan. འདི་གསུམ་མེད་ན། How to go side, very difficult to go. Okay? ད་ད་ལྟ་ཨ་མ་ལ་ལ་དེ་དོ་ཡ། ལ་ཡ་ང་མི་90་ཟིག་གི་ར། ཨ་ནི་ཡག་པོ་ལ་ཡོད་ར། ཨ་ནི་མི་90་གི་ཡག་པོ་ལ་ཡོད་ར། ཡག་པོ་རྐྱང་རྐྱང་ལ་ཡོད་ར། ཀོ་མེན་ནང་ཡག་པོ་རྐྱང་རྐྱང་སྤྲད་ཡོད་ར། ཨ་ནི་མི་གཅིག་གཉིས་ཅིག་ར། ཨ་ནི་གཅིག་ད་སོ་སོ་བསམ་ཚུལ་ར་སྙིང་རྗེ་ལ་ཆོག་རེད་ལ་ཆོག་མ་ལ་ཡི་མེད་ད། ག་རེ་ལ་ན་ལ། I don't care, yeah. Time like that, nothing to in the mind. This out, this out. No inside. ཨ་མ་ག་ལ་ལ་དེ་བྱ་ད་ཅི། ང་ལ་ཁ་ལ་རེད། གཅིག་གི་ཁ་ལ་ཤ། གཅིག་ང་ལ་ཁ་ལ་རེད། You time like is today is overacting. It's not my overacting, yeah. Yeah. It's my habit, you know. Habit. If I go outside, it's like this. Inside, like this. So I don't care, yeah. You write, you write so time, yeah. Yeah. I don't care. Okay, ད་འདི་ཚར་ཞེས། གཞན་པ་གཅིག་འདུག་ཡ། One, yeah. One is out, you know. Now second last, yeah. Second དེ། Yeah. ད་one is last, yeah. ཁ་ལ་དུ། ཁ་ལ་དུ་ཨ་མ་ཆོས་ང་ལ་དུ། You are. ཨ་མ་ཆོས། ཨ་ན་ཤ་ལ། You are not 16, you know. You are 61, yeah. I know, yeah. ར། I know I'm not 16, yeah. But I am the 61 year. I'm the grandmother. ང་ལ་ད་གང་ཅི་ངས་ཨིན་ཇི་གི་འདི་ནང་ལ་ཨིན་ཇི་གི་མང་པོ་རྒྱག་གོ་ར་ད། ག་ནས་བི་ཌིའོ་བཟོ་དུས་ར། བོད་སྐད་མཉམ་དུ་ལ་ཨིན་ཇི་གི་རྒྱག་གོ་ར། ད་གང་ཅི་བོད་སྐད་རྒྱག་རྡོག་རྡོག་ཞིག་རེད་ཤག་ཁོ་རང་ང་ལ་བོད་སྐད་རྒྱག་རོགས་བྱེད་ལ་རྡོག་རྡོག་རེད་ཤག་ར། ཨ་ནི་འདི་ག་ལ་ན་ར། ངས་ཨིན་ཇི་གི་རྒྱག་འདི་ག་ལ་བས། ང་བོད་སྐད་ཡག་པོ་ཤེས་ཀྱི་ཡོད་ད། བོད་སྐད་ང་ཚོ་ཡག་པོ་མ་ཤེས་མཁན་སུ་ཡོད་ད། བོད་སྐད་མ་ཤེས་མཁན་ད་སུ་གཅིག་ཡོད་མ་རེད། ཨ་ནི་བོད་སྐད་ཡག་པོ་ཤེས་ཀྱི་ཡོད་རེད། དེ་མ་ཟད་ར་ཞེ་ས་རྒྱབ་དགོས་ན་ཨ་མ་སྒྲོལ་དཀར་ལ་བརླག་ཁག་མ་རེད། བརླག་ཁག་མ་རེད། ཨོ་ཁེ། ཞེ་ས་རྒྱབ་ན་སྣང་དག་མེད། ང་སེམས་ཁྲལ་བྱེད་མི་དགོས། ཊི་སི་ཝི། I'm the TCV school, you know, in the world, Tibetan school in the world, you know. TCV school ང་ཞེ་ས་དྲག་དྲག་ཡོད་རེད། ཨིན་ཇི་དྲག་དྲག་ཡོད་རེད། ཧ་གོ་ས། ཨ་ནི་འོ་འདི་བྱེད་དུས་ང་ཨིན་ཇི་ད་ལྟ་འདི་ནང་ལ་བི་ཌིའོ་བཟོ་དུས་ཨིན་ཇི་རྒྱག་ཡ་དེ་ངས་ཁ་ཆེམས་རྒྱག་དགོས་རེད། ང་ཁ་ཆེམས་རྒྱག་དགོས་རེད་ངས། ང་ཚོ་ཕྱི་ལོགས་འགྲོ་གི་ར། གནས་སྐོར་དེ་འདྲ་འགྲོ་ཡར་མར་འགྲོ་གི་ར། ཕྱི་ལོགས་འགྲོ་དུས་ནི་ཨིན་ཇི་ནང་ཐུག་དོ། ཨིན་ཇི་ནང་ཐུག་དོ་ར། འདི་འགྲོ་འདི་ནི་ཕར་འགྲོ་ན་ག་བ་སླེབས་ཀྱི་ཡོད་ལབ་ཡ་འགྲོ། འདི་ག་རེད། འདི་ག་རེད་ལབ་ཡ་འགྲོ། ང་ལ་འགྲེལ་བཤད་ཅིག་རྒྱག་དང་ལབ་ཡ་འགྲོ། རེད་མ་རེད། ད་ཨིན་ཇི་ཏིས་ད་ལྟ་རྒྱག་བསྡད་ན་ང་ཨིན་ཇི་བརྗེད་ཀྱི་མ་ར། དང་པོ་ནས་སློབ་གྲྭ་ནས་ཨིན་ཇི་ཏིས་སྦྱང་རྒྱུ་ཆོད་རེད། འདི་ག་ཡར་རྒྱས་འགྲོ་གི་ར། མ་དཔེ་བརྗེད་ཀྱི་ད་མ་ར། དེ་ཕྱིན་ནས་ངས་ཨིན་ཇི་རྒྱག་དགོས་རེད། གལ་སྲིད་ནང་ལ་བསྡད་བསྡད་ག་ལ་ར། ཕྱི་ལོགས་དུ་བ་ལ་ང་ཚོ་མེ་ཏོག་ཕྱི་ལོགས་དུ་བ་དང་འདི་འབྲས་སྤགས་ལ་འགྲོ་མཁན་དེ་འདྲ་མང་པོ་སླེབས་ཀྱི་འདུག་འབྲས་སྤགས་འགྲོ་ས་ལམ་ཁ་ག་འདི་རེད། ཨིན་ཇི་གི་རྒྱག་གི་འདུག་རྒྱ་གར་ཡིན་ནའི་ཨིན་ཇི་གི་རྒྱག་གི་འདུག་ཨིན་ཇི་གི་རྒྱག་དུས་ཕར་རྒྱག་དང་དེ་ཨ་མ་ཨིན་ཇི་ཡག་པོ་ཤེས་ཀྱི་འདུག་བསམ་མི་ཤེས། བོད་པ་ཊི་བེ་ཊན་ཡ་མ་ད་61 yeah mother, it's okay yeah. འདི་འདྲ་བོ་ར། འོ་འདི་འདྲ་བོ་རེད། ཨ་མ་གི་ཁ་མ་རྡོ་རྗེ་གདན། རྡོ་རྗེ་གདན་ལ་ར། རྡོ་རྗེ་གདན་ལ་ང་ར་ཝ་ར་ཎ་སི་ལ་དངོས་གནས་བླ་མ་གཅིག་བླ་མ་མ་ད། ཨིན་ཇི་གཅིག་དངོས་གནས་དྲང་གནས་ཝ་ར་ཎ་སི་ཆོས་ཀྱི་འཁོར་ལོ་སྐོར་ཙང་ངས་ཏག་ཏག་ཁྲིད། ང་དང་གྲོགས་མོ་བྱོས་ཨ། གྲོགས་མོ་འདི་ཡང་ཨིན་ཇི་གི་ཤེས་ཀྱི་མི་འདུག་ཨ། ང་གི་ཨིན་ཇི་གི་ཆ་ལོ་མ་ལ་ཤེས་ཀྱི་ར། ག་འདི་གོ་ད་འཕྲོད་འགྲོ་འདུག་ད། ཧ་མ་གོ་ད་I don't know, I'm so sorry ལབ་ཀྱི་ཡོད་ར། It's okay ལབ་ཀྱི་འདུག་ར་ཡ། ཧ་གོ་ན་ཧ་གོ་ན་ངས་ལབ་རྐྱང་བྱེད་ཡོད་ད། ར། ད་ང་ངེད་ཀྱི་ལར་ད། ཨ་མ་ལར་ད། ད་དེ་དགོན་པ་ཞིག་ཐུར་ད། དགོན་པ་ཞིག་ད་དེ་དགོན་པ་དེ་དེ་ཚོ་ཞིང་དགོན་པ་དེ་ཡང་ལམ་ཁ་དེ་ག་འདྲས་འགྲོ་དགོས་རེད་འགྲོ་ལབ་ནས་སྐད་ཆ་དྲི་ག་ཕྱིན་ན་ད་ཨ་མ་གིས་ལན་ག་འདྲས་རྒྱག་ཟེར། འདྲ་ཨ་ནི། This monastery ད་རོ་ཌི་ག་བ་ལེགས་ར་ར། Oh yeah, it's not like there, yeah. It's this way, yeah. Going up monastery, yeah. It's that way, yeah. It's not this wrong, yeah. It's that way, it's way. Thank you so much, like that. འདི་འགྲོ་ར། རེད་མ་རེད། ད་ད་ནས་ཨིན་ཇི་གི་བོད་སྐད་རྐྱང་རྐྱང་རྒྱབ་བསྡད་ན་ར། བོད་སྐད་རྐྱང་རྐྱང་རྒྱབ་བསྡད་ན་ཨ་ནི་ཨིན་ཇི་གི་དེ་ཤེས་རྒྱུ་ཞུ་ར། སློབ་གྲྭ་ནས་དེ་ཆུང་ཆུང་སྒང་ནས་ཡི་གེ་ཨིན་ཇི་སྦྱང་རྒྱུ་ཞུ་ར། དེ་མ་བརླག་འགྲོ་རེད། རེད་མ་རེད། If go outside, yeah. In English speaking, Hindi speaking, Tibetan speaking. ར། ར། དེ་གསུམ་མེད་ན་ཐབས་མེད་ད། ཕྱི་ལོགས་འགྲོ་ན། རེད་མ་རེད། བོད་སྐད་གཙང་མ་རྒྱག་ན་ཡག་པོ་རེད། རེད་མ་རེད། ཨིན་ཇི་བཅས་མ་བཅས་བོད་སྐད་གླེང་སྟེགས་ལ་བོད་སྐད་ཀྱི་གླེང་སྟེགས་ལ་ནི་ཅིག་རྒྱག་གི་འདུག་ཡག་པོ་རེད། དེ་ཚོ་ལ་རྗེས་སུ་ཡི་རང་ཡོད་རེད་བ། དཔེ་ཡག་པོ་རེད། གཙོ་བོ་ག་རེ། སེམས་པ་བཟང་པོ་བྱས་ར། ད་བོད་སྐད་རྒྱག་དང་ཨིན་ཇི་སྐད་རྒྱག་དང་དེ་ཚོ་ལ་ཏི་སི་ད་མིག་སི་རྒྱག་ན་ར། ཁ་ཤས་ཀྱིས་སྙིང་རྗེ་ཉམས་མོ་རང་ཡག་པོ་མཐོང་གི་མེད་གི་ར། ར། འདི་བྱེད་དུས་ཨ་ནི་ཨ་མ་ལགས་ཀྱིས་ད་གང་ཅི་རྡོག་རྡོག་ག་ཡིན་ལབ་ན་ར། ཨིན་ཇི་སྐད་ར། ད་ལྟ་འདི་ནེག་སི་ལ་བི་ཌིའོ་བཟོ་ར། I will speak in English. It's okay. English ར། English speaking འདི་ར་ངས་ག་དུས་བཞག་གི་མ་རེད། ངས་in Tibetan with ཡ་ར། ར། བྱུང་ན་ད། མཇུག་མ་ཡང་མི་དེ་འདྲ་ལ་ཡང་ཅིག་ག་བ་ཡོད་རེད། ག་འདྲ་འགྲོ་དེ་ལ་ལམ་གོ་ཡ། འདི་ང་དྲན་པ་བརྗེད་ཀྱི་མ་ར། ཨིན་ཇི་སྐད་དེ་ཤེས་རྒྱུ་དེ་ད་དུང་ཡར་རྒྱས་འགྲོ་གི་ར། ང་རེད་མ་རེད། རེད་མ་རེད། ཕན་ཐོགས་ཡོད་ར་མི་ལ། ཨོ་མི་ལ་ཕན་ཐོགས་ཀྱི་འདུག་ཨ། ཕྱི་ལོགས་འགྲོ་དུས་ནས་འདུག་ཨ། ལམ་ཁ་ག་བ་ཡོད་རེད། འདི་ཕྱི་གི་སོ་རྒྱག་གི་རེད་མ་རེད་འདྲ་ལབ་ན་རྒྱག་གི་མ་རེད། སེམས་ཁྲལ་མ་བྱེད་ར། འོ་དེ་གཅིག་ལ་ད་ག་འདྲ་རེད། ཁྱི་སོ་རྒྱག་གི་རེད། ཁ་ཤས་ལ་ད་ཕྱི་གི་སོ་རྒྱག་གི་རེད་ལབ་ད། No, no, no. It's, don't worry, be happy ར། ར། No bite, no bite. Yeah. Okay, thank you ལབ་དེ་ན་འགྲོ་ར། ནི་ཞིག་ན་ཞིག་མི་འདུག་ཨ། ག་རེ་ཡིན་ན་ཨིན་ཇི་གི་འདི་ནང་ལ་རྒྱག་དེ་ངེད་ཀྱི་གཙོ་བོ་ག་རེ་ལབ་ན། དྲན་པ་མ་བརྗེད་ཆེད་དུ། ཨ་ནི་ཕྱི་ལོགས་འགྲོ་ན་གང་ཅི་འདི་ཨིན་ཇི་སྐད་དེ་རྒྱག་ན་ར། ཨིན་ཇི་སྐད་དེ་ཤེས་རྒྱུ་དེ་ཡང་ཡར་རྒྱས་འགྲོ་ར། མ་བརྗེད་ཀྱི་མ་ར། མི་ལ་ཕན་པའི་ཐོགས་འདུག་ཨ། རེད་མ་རེད། ར། It's okay, yeah, I'm YouTube ཨ་མ་ལགས, you know. ཨ་ནི། Our subscribe, especially to subscribe ལ་ར། ར། ཨ་ནི་དགའ་བོ་ཞིག་སྐྱིད་པོ་ཤོག་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ཚང་མ་ལ་ཨ་ནི་སབ་སི་ཀ་རའིབ་ཚང་གི་མང་ཆེ་གི་ད་90%གི་ཡག་པོ་རྐྱང་རྐྱང་བྲིས་འདུག་ཨ། འདུག་ཨ། ཨ་ནི་ཡག་པོ་བྲིས་མཁན་ཚང་མ་ལ་thank you so much. ཐུགས་རྗེ་ཆེ། བཀའ་དྲིན་ཆེ། ར། མ་རེད། འོ་འདི་བྱས་ཨ་ནི། Now today onwards I'm coming back, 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 back. All subscribe ཨ་ནི་ཚེ་ནད་མེད་ཚེ་རིང་ར། ཨ་ནི་ཚང་མ་ལ་དགའ་བོ་ཤོག་སྐྱིད་པོ་ཤོག་ས་ཆ་ག་བ་ཡིན་ན་ཨ་ནི་ཨ་མ་ལགས་ཀྱི་ཡུ་ཊུབ། ཨ་མ་ལགས་ཀྱི་ཡུ་ཊུབ། ཨ་མ་ལགས་ཡུ་ཊུབ། ལྟ་ནས་ནི་ཚང་མ་ལ་སེམས་པ་སྐྱིད་པོ་དགའ་བོ་ཤོག་ར། སོ་སོ་ནང་གཙང་མ་བཟོས། ས་ཆ་གཡས་གཡོན་དུ་གཙང་མ་བྱེད། ཨ་ནི་དེ་འདྲ་བྱས་ན་ཡག་པོ་ཡོད་རེད། ཚང་མ་ལོག་ལ། Bye bye, bye bye, you too, ཨ་མ་ལགས། Yo, you too, ཨ་མ་ལགས། Beautiful ཨ་མ་ལགས། བྱས་ཙང་འཕགས་མ་སྒྲོལ་མ་སྐྱབས།